རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བདེ་སྒྲོན་ཡིན། ད་རིང་ནི་ཕྱི་ཟླ་དང་པོའི་ཚེས་19་དང་རེས་གཟའ་པ་སངས་རེད། གཤམ་ལ་ཡང་གཟའ་འཁོར་དེའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ནས་ཐའེ་ཝན་འདེམས་ཐོན་སྲིད་འཛིན་ལ་འཚམས་འདྲི་ཞུས་པའི་སྐོར། རྒྱ་ནག་ཉེན་རྟོག་པས་བོད་པའི་བུ་མོ་ཞིག་བཙན་ཁྲིད་བྱས་རྗེས་འདས་གྲོངས་སུ་ཕྱིན་པ། བལ་ཡུལ་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་པ། མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ལ་ཞིབ་བཤེར་ཐེངས་བཞི་པའི་སྐབས་བོད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་པ། ཧུ་ཐིའི་དྲག་པོའི་དཔུང་ཚོགས་དང་ཡ་མེན་རྒྱལ་ཁབ་ནང་གི་རྩོད་རྙོག་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་13་ཉིན་ཐའེ་ཝན་གྱི་སྲིད་འཛིན་དང་གྲོས་ཚོགས་བཅས་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལ་རྒྱལ་ཁ་ཐོབ་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་བཅས་ནས་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་བདམས་ཐོན་སྲིད་འཛིན་ལའེ་ཆིང་ཏེ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲིའི་ནང་དུ། ཐའེ་ཝན་ནང་གི་དམངས་གཙོའི་ལམ་ལུགས་ལག་ལེན་བསྟར་སྟངས་དེར་རང་དབང་དང་ཆེ་མཐོང་ལྡན་པའི་འཚོ་བ་རོལ་འདོད་པས། ང་ཚོ་ཚང་མར་སེམས་ཤུགས་སྤེལ་བའི་གཞི་རྩ་ཞིག་ཆགས་ཡོད་པ་དང་། མགོན་པོ་གང་ཉིད་ཐའེ་ཝན་དུ་ཕེབས་སྐབས་དམངས་གཙོའི་ལམ་ལུགས་ཀྱི་རྩ་བ་བརྟན་པོ་ཚུགས་ཡོད་པར་གཟིགས་པའི་སྐོར། དེ་བཞིན་ཐའེ་ཝན་མི་དམངས་ཀྱིས་དམངས་གཙོའི་ལམ་ལུགས་བརྟན་པོ་ཞིག་དར་སྤེལ་བཏང་ཞིང་། ཤེས་དཔལ་གཉིས་ཀྱི་ཐད་ནས་གྲུབ་འབྲས་ཆེན་པོ་བླངས་པ་དང་། སྲོལ་རྒྱུན་གྱི་རིག་གཞུང་ཕུན་སུམ་ཚོགས་པ་དེ་ཡང་རྒྱུན་འཛིན་བྱས་པར་བསྔགས་བརྗོད་གནང་ཐོག། ཐའེ་ཝན་ནང་པ་ཚོས་སངས་རྒྱས་ཀྱི་ཆོས་ལ་དད་སེམས་ཆེ་བ་དེར་ཡིད་སྨོན་དང་། རྗེས་ཕྱོགས་སུ་མགོན་པོ་གང་གིས་ཁོང་ཚོའི་རེ་འདུན་བཞིན་ཆོས་འབྲེལ་གནང་རྒྱུ་སོགས་ལ་འབད་བརྩོན་གནང་གི་ཡོད་པར་གསུངས་པ་མ་ཟད། ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བ་བཟང་པོ་འཛིན་པ་དང་། གྲོས་མོལ་གྱི་ལམ་ནས་དཀའ་རྙོག་རྣམས་སེལ་ཐབས་བྱ་རྒྱུ་གལ་ཆེན་པོ་ཡིན་པ་སྐོར་བཅས་ཀྱི་ཐོག་ལ་བཀའ་སློབ་སྩལ་གནང་འདུག། དེ་བཞིན་འདི་གའི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མིར་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུ་གི་ཡོད་གསུངས་པ་དང་། ལའེ་ཆིང་ཏེ་སྲིད་འཛིན་དུ་བདམས་ཐོན་བྱུང་བ་དེ་ནི་ཐའེ་ཝན་མི་དམངས་ཀྱི་དམངས་གཙོ་དང་རང་དབང་གི་ལམ་སྲོལ་ལ་དགའ་མོས་བྱེད་ཀྱི་ཡོད་པའི་དཔང་རྟགས་གསལ་པོ་སྟོན་པའི་སྐོར་དང་། དེ་བཞིན་སྲིད་འཛིན་ཚའེ་ཨིན་ཝེན་གྱི་དབུ་ཁྲིད་འོག་ཐའེ་ཝན་གྱི་དམངས་གཙོའི་རིན་ཐང་སྲུང་སྐྱོབ་དང་ཁེ་ཕན་བརྟན་སྲུང་གནང་ཚུལ། དེ་བཞིན་བོད་དང་ཐའེ་ཝན་ནང་གི་དེ་སྔའི་འབྲེལ་བ་དང་། དེ་ཡི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ་གསུངས་གནང་འདུག། གཞན་ཡང་ཟླ་བ་འདིའི་ཚེས་15་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས། གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ། ཐའེ་ཝན་གྱི་བདམས་ཐོན་སྲིད་འཛིན་ལ་དགའ་བསུའི་འཚམས་འདྲི་གནང་ཞིང་། འཚམས་འདྲིའི་ནང་དུ། ཐའེ་ཝན་གཞུང་མང་གཉིས་ནས་དུས་རྟག་ཏུ་དམངས་གཙོའི་རིན་ཐང་གོང་འཕེལ་གཏོང་བའི་སྣེ་ཁྲིད་གནང་ཚུལ་དང་། ཐེངས་འདིའི་འོས་བསྡུས་ཐའེ་ཝན་མང་ཚོགས་ནས་དམངས་གཙོའི་ཆེད་དུ་དམ་བཅའ་བརྟན་པོ་ཡོད་པ་བསྐྱར་དུ་གསལ་སྟོན་གནང་ཡོད་པ་དང་། དེ་བཞིན་བཙན་བྱོལ་བོད་མིའི་དམངས་གཙོ་སྐོར་དང་འབྲེལ། བོད་དང་ཐའེ་ཝན་བར་གྱི་འབྲེལ་ལམ་སྔར་ལྷག་གོང་མཐོར་གཏང་རྒྱུ་སོགས་ཀྱི་སྐོར་ལ་འཁོད་གནང་འདུག། དེ་བཞིན་ཟླ་བ་འདིའི་ཚེས་17་ཉིན་བོད་ཀྱི་དུས་བབ་གསར་ཁང་གི་གནས་ཚུལ་སྤེལ་གསལ་ལ་ལྟར་ན། རྒྱ་ནག་ཉེན་རྟོག་པས་བོད་པའི་བུད་མེད་ཞིག་བཙན་ཁྲིད་བྱས་རྗེས་འདས་གྲོངས་སུ་ཕྱིན་པའི་སྐོར་གནས་ཚུལ་བཀོད་གནང་འདུག། དེ་ཡང་འདས་ལོའི་སྤྱི་ཟླ་12་པའི་ཚེས་26་ཉིན་བོད་སྙེ་མོ་རྫོང་རི་མཚོ་གྲོང་ཚོའི་བུ་མོ་ཚེ་སྒྲོན་ཞེས་པ་ཞིག་སྙེ་མོ་རྫོང་དང་ས་གནས་ཉེན་རྟོག་པས་བཙན་ཁྲིད་བྱས་རྗེས་ཉིན་གྲངས་མང་པོར་གོ་ཐོས་མེད་པར་གྱུར་པས། ཁོ་མོའི་ཕ་མ་དང་སྤུན་མཆེད་རྣམ་པས་ས་གནས་ཉེན་རྟོག་ཁང་དུ་ཕྱིན་ཏེ་གནས་ཚུལ་ག་རེ་བྱུང་ཡོད་མེད་གསལ་བཤད་ཡག་པོ་དགོས་པའི་རེ་བ་བཏོན་ཡོད་ཀྱང་། ས་གནས་ཉེན་རྟོག་པས་ཁོ་ཚོས་ཚེ་སྒྲོན་ལགས་སུ་འདས་པའི་ལོ་གཅིག་རིང་ཞིབ་འཇུག་བྱས་ནས་འཛིན་བཟུང་བྱས་པ་ཞིག་ཡིན་ཚུལ་དང་། གནད་དོན་མང་པོ་ཞིག་གི་ཐད་ནས་ཐག་གཅོད་བྱས་པ་ཡིན་ལུགས་ལས་གཞན་ཁ་གསལ་གང་ཡང་མ་བཤད་པར་ཕྱིར་ལོག་བཏང་ཡོད་པ་བཅས་ཀྱི་གནས་ཚུལ་བཀོད་གནང་འདུག། གཞན་ཡང་གོང་གསལ་གསར་ཁང་ལ་འབྲེལ་ཡོད་བོད་མི་ཞིག་གིས་ཟླ་བ་འདིའི་ཚེས་15་ཉིན་བོད་མིའི་ནང་མི་ཚོར་ཚེ་སྒྲོན་ལགས་སྙེ་མོ་རྫོང་མི་དམངས་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་ཚུལ་གྱི་གནས་ཚུལ་ཙམ་ལས་གཞན་འགྲེལ་བརྗོད་གང་ཡང་བྱས་མེད་པ་རེད་འདུག་ལ། ཁྱིམ་མི་ཚོས་ཐེངས་མང་པོར་ཕུང་པོ་སྤྲད་དགོས་པའི་རེ་སྐུལ་ཞུས་ཡོད་ཀྱང་། སྙེ་མོ་རྫོང་དང་རི་མཚོ་གྲོང་ཚོའི་ཉེན་རྟོག་པས་ཞིབ་འཇུག་བྱེད་བཞིན་ཡོད་པས་ཕུང་པོ་སྤྲད་ཆོག་གི་མ་རེད་ཅེས་ལབ་ཡོད་པའི་སྐོར་དང་། ཕྱིས་སུ་ས་གནས་ཉེན་རྟོག་པས་ཚེ་སྒྲོན་ལགས་ཧོབ་ཏེ་ས་ལ་འགྱེལ་ནས་ཡར་ལངས་ཐུབ་མེད་པ་དང་། དེ་ནས་ཁོ་ཚོས་མགྱོགས་པོར་སྨན་ཁང་དུ་བསྐྱལ་ཡོད་ན་ཡང་ཕན་ཐོགས་བྱུང་མེད་ལུགས་བཤད་ཡོད་ཀྱང་། དུས་རྒྱུན་ཚེ་སྒྲོན་ལགས་ལ་ནད་མནར་གང་ཡང་མེད་པས་གཅར་རྡུང་ཚད་མེད་བཏང་ནས་བསད་པའི་དོགས་པ་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་ཡོད་འདུག། བུ་མོ་ཚེ་སྒྲོན་ལགས་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་ལོ་རིམ་གཉིས་པའི་སློབ་མ་ཞིག་ཡིན་འདུག་པ་དང་། དུས་རྒྱུན་སློབ་སྦྱོང་ཡག་པོ་ཡོད་པས་སྔོན་མ་སློབ་གྲྭའི་དབྱར་དགུན་གྱི་གུང་གསེང་སྐབས་སུ་སློབ་ཕྲུག་མང་པོ་ལ་ཟུར་ཁྲིད་བྱེད་ཀྱི་ཡོད་པ་མ་ཟད། སློབ་དེབ་རིན་མེད་དུ་སྤྲད་པ་སོགས་སློབ་སྦྱོང་གི་ཐོག་རོགས་རམ་གང་ཐུབ་གནང་མཁན་ཞིག་ཡིན་འདུག། གཞན་ཡང་ཕྱི་ཚེས་15་ཉིན་བལ་ཡུལ་སྤོག་ར་ཀླུ་སྒྲིག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་50་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། དུས་དྲན་གྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བལ་ཡུལ་དོན་གཅོད་རྩིབས་རི་ལོ་པཎ་རིན་པོ་ཆེ་དང་། དམིགས་བསལ་སྐུ་མགྲོན་སྤོག་ར་བཀྲ་ཤིས་གླིང་གི་སྐྱབས་རྗེ་བློ་བཟང་འཇམ་དབྱངས་མཆོག་སྤྲུལ་རིན་པོ་ཆེས་དབུས་པའི་སྐྱབས་རྗེ་རྣམ་པ་དང་མཁན་པོ། དེ་བཞིན་ས་གནས་འགོ་འཛིན་རྣམ་པ་སོགས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སེར་སྐྱ་མི་མང་བཅས་ལྷན་ཞུགས་གནང་འདུག། དུས་དྲན་དེའི་ཐོག་སྙན་དེབ་ཅིག་བཏོན་ཡོད་འདུག་པ་དང་། དེའི་ཆེད་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་བསྩལ་བའི་ནང་དུ། བསླུ་བྲིད་ཇག་དམག་གིས་ལུས་སྲོག་བློས་བཏང་གིས་མི་ལོ་14འི་རིང་ཕ་རོལ་པོར་འཇབ་རྒོལ་ཐེངས་མང་བྱས་པའི་གནས་ཚུལ་དེ་ལོ་རྒྱུས་ཐོག་གསལ་པོར་འཁོད་ཡོད་པའི་སྐོར་དང་། མགོན་པོ་གང་གི་འཚེ་བའི་ལས་དེ་རྒྱལ་ཁ་ལོན་དཀའ་བར་གཟིགས་ཏེ། དྲག་ཐོག་གི་ལས་འགུལ་མཚམས་འཇོག་བྱེད་དགོས་གསུངས་པ་ལྟར། དང་ལེན་གྱིས་སྤོག་ར་ཁུལ་དུ་གཞིས་ཆགས་ངོ་བོར་བསྒྱུར་ཏེ། མཚོ་ལྡན་ལག་ཤེས་བཟོ་གྲྭ་གསར་འཛུགས་བྱས་པར་བསྔགས་བརྗོད་གནང་ཞིང་། གཞན་ཡང་ཆོལ་གསུམ་བོད་མི་ཚོས་མཐུན་ལམ་སྔར་ལྷག་གནང་རྒྱུ་གལ་ཆེ་ཚུལ་སོགས་གསུངས་འདུག། གཞན་བཀའ་ཤག་གི་འཚམས་འདྲིའི་གསུང་འཕྲིན་དང་། བོད་མི་མང་སྤྱི་འཐུས་ཚོགས་གཙོས་བརྙན་ལམ་ནས་གསུང་བཤད་གནང་འདུག། བལ་ཡུལ་སྤོག་ར་བསླུ་བྲིད་དཔལ་འབྱོར་གླིང་གཞིས་ཆགས་ནི་ཕྱི་ལོ་1959ལོར་རྒྱ་དམག་གིས་བོད་ནང་བཙན་འཛུལ་བྱས་རྗེས། བལ་ཡུལ་གློ་སྨོན་ཐང་དུ་བཙུགས་པའི་དགྲ་བོ་ལ་འཇབ་རྒོལ་བྱེད་མཁན་ཇག་དམག་གི་སྒྲིག་འཛུགས་དེ་ཡིན་ཞིང་། རྗེས་སུ་ཨ་རིས་རོགས་རམ་མཚམས་འཇོག་བྱས་ཤིང་། གོང་ས་མཆོག་གི་བཀའ་བཞིན་ཇག་དམག་གི་སྒྲིག་འཛུགས་དེ་གཞིས་ཆགས་ཀྱི་ངོ་བོར་བསྒྱུར་ཏེ་ལག་ཤེས་བཟོ་གྲྭ་བཙུགས་པ་སོགས་བྱས་ཡོད་འདུག། ད་ལྟའི་ཆར་གཞིས་ཆགས་དེར་ཁང་མིག་80ཙམ་དང་། གཞིས་ཆགས་སྤྱིའི་ཡོངས་ཀྱི་མི་འབོར་120ལྷག་ཙམ་ཡོད་འདུག། ཟླ་བ་འདིའི་ཚེས་17ཉིན་བོད་རང་དབང་ངམ་Free Tibet་ཞེས་པའི་དྲ་ཚིགས་ཐོག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། བོད་རང་དབང་ཞེས་པའི་ཚོགས་པས་འཛམ་གླིང་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་7000ལྷག་གི་མཚན་རྟགས་བསྡུས་པའི་སྙན་ཞུ་ཞིག་དབྱིན་ཇིའི་ཕྱི་སྲིད་ལས་ཁུངས་སུ་ཕུལ་ནས། ཟླ་བ་འདིའི་ཚེས་23ཉིན་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ལ་ཞིབ་བཤེར་ཐེངས་བཞི་པ་དེ་བྱེད་སྐབས་བོད་དོན་གླེང་སློང་དགོས་པའི་འབོད་སྐུལ་ཞུས་ཡོད་འདུག། དེ་སྔོན་རེས་སྐོར་གསུམ་པའི་སྐབས་སུ་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་མང་པོས་རྒྱ་ནག་ལ་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སྐོར་གྱི་རྒྱལ་སྤྱིའི་སྤྱི་ཆིངས་ལག་བསྟར་ཁས་ལེན་དགོས་པ་དང་། བོད་དང་ཡུ་གུར་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཐབས་དང་འབྲེལ་བའི་སྐོར་ལ་སྐུལ་འདེབས་བྱས་པ་ཕལ་ཆེ་བ་རྒྱ་ནག་གིས་ངོས་ལེན་བྱས་མེད་ཀྱང་། འཇར་མ་ནི་དང་ཧྥ་རན་སི། སུད་སི་སོགས་ཀྱིས་བོད་དང་ཡུ་གུར་སོགས་ལ་ཆོས་དད་རང་མོས་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པ། དེ་བཞིན་ནིའུ་ཛི་ལན་གྱིས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པ་སོགས་ཀྱི་སྐུལ་འདེབས་ལ་རྒྱ་ནག་གིས་ངོས་ལེན་བྱས་ཡོད་འདུག། ཡོངས་ཁྱབ་རེས་སྐོར་ཞིབ་བཤེར་ཞེས་པ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་གསར་གཏོད་བྱས་པའི་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱེད་ཐབས་ཀྱི་བརྒྱུད་ལམ་གལ་ཆེན་ཞིག་ཡིན་ཞིང་། ཡོངས་ཁྱབ་རེས་སྐོར་ཞིབ་བཤེར་གྱི་ལས་དོན་ཚན་ཁག་གིས་འཛམ་གླིང་རྒྱལ་ཁབ་ཐམས་ཅད་ལ་ལྟ་སྟངས་གཅིག་མཚུངས་སུ་འཛིན་པའི་རྩ་དོན་གཞི་རྩར་བཞག་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་193ཚང་མའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་ལས་དོན་སོགས་ལ་རེས་མོས་བཞིན་ཞིབ་བཤེར་བྱེད་ཀྱི་ཡོད་འདུག། གཟིགས་མོ་བ་ལྷན་རྒྱས་གཤམ་ལ་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། ཕྱི་ཚེས་17ཉིན་རྒྱ་གར་གྱི་བྷི་ཨོན་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། དཀྱིལ་ཤར་ཡུལ་གྲུ་ཡེ་མེན་རྒྱལ་ཁབ་ནང་དྲག་པོའི་དཔུང་ཚོགས་ཧུ་ཏི་ཟེར་བ་ཞིག་གིས་ཨི་ཟི་རལ་གྱིས་གྷ་ཛའི་ནང་དམག་འཁྲུག་རྒྱག་བཞིན་པ་དེ་ལ་ངོ་རྒོལ་ཆེད་དུ་མཚོ་དམར་པོ་བརྒྱུད་ནས་དངོས་ཟོག་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་རྣམས་ལ་གཏོར་རྒོལ་དང་བཀག་འགོག་བྱེད་ཀྱི་ཡོད་འདུག། ཧུ་ཏི་ཟེར་བའི་དྲག་པོའི་དཔུང་ཚོགས་དེ་མངའ་ཁུལ་དེའི་ནང་རྩོད་རྙོག་བཟོ་མཁན་གཙོ་བོ་ཞིག་ཡིན་འདུག་ལ། དེ་སྔོན་ཨ་རིའི་གྲུ་གཟིངས་ལ་གཏོར་རྒོལ་བཏང་མཁན་དེ་ཡང་ཡིན་འདུག། ཁོ་ཚོའི་དམིགས་ཡུལ་གཙོ་བོ་ནི་ཨི་ཟི་རལ་གྱིས་གྷ་ཛའི་ནང་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་རེ་འདུན་འདོན་གྱི་ཡོད་འདུག་པ་དང་། དེ་བཞིན་ད་ལྟའི་ཆར་ཧུ་ཏིའི་དྲག་པོའི་དཔུང་ཚོགས་ཀྱིས་ཡེ་མེན་ནང་མངའ་ཁུལ་ཆེན་པོ་བཙན་བཟུང་བྱས་ཡོད་འདུག་པ་དང་། ཁོ་ཚོའི་དམིགས་ཡུལ་གཞན་ཞིག་ནི་ཡེ་མེན་རྒྱལ་ཁབ་བཙན་བཟུང་བྱས་ནས་ཛའི་ཏིས་ཟེར་བའི་ཆོས་ལུགས་དེ་དར་སྤེལ་གཏོང་རྒྱུ་དང་། ཨ་རི་དང་ཨི་ཟི་རལ་ལ་ཁ་གཏད་གཅོག་རྒྱུ་དེ་ཡིན་འདུག་པ་དང་། ད་ལྟའི་ཆར་ཨ་རིས་ཧུ་ཏི་ཟེར་བ་དེ་དྲག་པོའི་ཚོགས་པ་ཞིག་ཡིན་པ་བརྗོད་ཀྱི་ཡོད་འདུག། གཟིགས་མོ་བ་ལྷན་རྒྱས། བདུན་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་། དེ་བཞིན་སྲི་ཞུ་བ་ཞིག་གི་ཉིན་དེབ་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་བཞིན་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།